བོད་ཀྱི་དེབ་ཐེར་སོགས་ལས་དང་པོ་གནོད་སྦྱིན་ནག་པོའི་དབང་བྱས་ཏེ། ཡུལ་གྱི་མིང་ཡང་བཟང་ཡུལ་རྒྱལ་མེད་ཟེར། མཚོན་ཆ་མདའ་གཞུ་དེ་ཡི་དུས་སུ་བྱུང་ཞེས་གསུངས་པ་ལྟར། དབང་མཛད་12ཀྱི་ཐོག་མའི་དུས་ནས་བཟུང་མདའ་གཞུ་དར་ཞིང་། དེ་དུས་དགྲ་འདུལ་གཉེན་སྐྱོང་གི་ལག་ཆ་གལ་ཆེན་ཞིག་ཏུ་བརྩི་བར་བྱ། རིམ་བཞིན་མྱི་ཐོག་གཉིས་བརྗེས་ཤིང་རྟ་ཐོག་མཐོ་རིས་བརྗེ་བའི་དེང་གི་དུས་འདིར་ཐོན་དུས་མདའ་རྩལ་ནི་མདོ་སྨད་རོང་ཕྱོགས་སུ་དར་ཁྱབ་ཆེས་ཆེ་བའི་རྩེད་མོའི་རིགས་ཤིག་ཡིན་ལ། ད་མདའ་སྟོན་ཞེས་པའི་སྡེ་དམངས་ལྷན་འདུས་ཀྱི་མདའ་རྩལ་དགའ་སྟོན་རྒྱ་ཆེར་དར་ཞིང་། དེ་ལ་མདའ་བཤད་ཅེས་པའི་ཆད་མེད་གལ་ཆེན་དུ་བརྩི་བའི་ཆོ་ག་ཞིག་ཏུ་གྱུར་ཡོད། དེས་ན་མདའ་བཤད་ཅེས་པའི་ནང་དོན་ནི་ཉག་ཕྲན་མདའ་མོའི་བྱུང་རིམ་དང་མཆོག་གྱུར་བཞི་ཡི་ཁྱད་ཆོས་མངོན་པར་བརྗོད་པའི་དམངས་ཁྲོད་ངག་རིག་གི་སྒྱུ་རྩལ་ཐུན་མོང་མ་ཡིན་པ་ཞིག་རེད། སྔ་རབས་བོད་ཀྱི་ལོ་རྒྱུས་ཡིག་ཆ་དག་ལས། བོད་ལ་མདའ་ཞེས་པ་འདི་བསྐལ་པ་ཡ་ཐོག་གི་གདོད་མའི་དུས་ནས་བྱུང་ཞིང་། གླིང་གེ་སར་རྒྱལ་པོའི་སྐབས་སུ་མདའ་གཞུ་ནི་ལྷག་པར་རྒྱུག་ཆེ་བའི་དཔའ་བོའི་མཚོན་ཆ་གལ་ཆེན་དུ་ཆགས་པས། མདའ་གཞུའི་དབྱེ་བ་དང་ཁྱད་ཆོས་བྱེད་ནུས་སོགས་མང་དུ་འཕེལ་ནས་ཕུན་སུམ་ཚོགས་པར་གྱུར་ཡོད། ལྷག་པར་མདོ་སྨད་ཀྱི་ཡུལ་ལུང་ཁག་ཅིག་ལ་མདའ་རྩེད་ཀྱི་རིག་གནས་འདི་སྔོན་ཆད་ནས་དར་ཞིང་། དེའང་མདོ་སྨད་རོང་ཕྱོགས་སུ་མདའ་ཡི་རིག་གནས་འདི་རྒྱ་ཁྱབ་དར་ལ། ལོ་རེའི་ལོ་སར་ལ་སླེབས་དུས་ཧ་ལམ་ཉིན་རྒྱུན་དུ་སྡེ་བ་ཕན་ཚུན་བར་ལ་མདའ་འཕེན་དུ་འགྲོ་བ་ནི་སྲོལ་རྒྱུན་ཞིག་ཏུ་ཆགས་ཡོད་པ་རེད། དེ་ཡང་མདོ་སྨད་གཅན་ཚའི་ཡུལ་འདི་ལ་མདའ་ཡི་རིག་གནས་དར་སྔ་བ་ནི་ལོ་རྒྱུས་ཀྱི་ཁུངས་གཏུགས་སའི་བཤད་རྒྱུན་མང་པོ་ཡོད་ཀྱང་། མདའ་རྩེད་ཀྱང་ཨུ་དུམ་བཙན་པོའི་སྐབས་སུ་དམག་མི་རྣམས་ཕྱིར་ལྡོག་མེད་པར་གཏན་དུ་གཅན་ཚའི་ཡུལ་དུ་གཞིས་ཆགས་པ་དང་། མདའ་རྩེད་ཀྱང་སོང་དམག་གིས་དམག་རྩལ་སྦྱོང་བརྡར་གྱི་རྣམ་པ་ནས་ད་ལྟའི་ཕུན་སུམ་ཚོགས་པའི་རིག་རྩལ་གྱི་བྱེད་སྒོ་ཞིག་ཏུ་གྱུར་བའི་བཤད་སྲོལ་ཡོད་པ་འདི་ཡང་གནའ་རབས་ཡིག་ཚང་དང་བགྲེས་པའི་ངག་རྒྱུན་སོགས་ལས་ཁས་འཆེ་བཞིན་ཡོད། དེ་བས་ད་སྐབས་ང་ཚོས་མཐོང་ཆོས་སུ་ཡོད་པའི་མདའ་རྩེད་འདི་ལ་བྱིས་པའི་སྐྱ་རྩེད། དར་མའི་མདའ་རྩེད། མདའ་དཔོན་མདའ་རྒྱུག་སྐུགས་རིའི་མདའ་རྩེད། སྡེ་བའི་མདའ་སྟོན་སོགས་ནང་དོན་དང་ཆོ་ག་སོགས་རྒྱ་ཆེ་ཞིང་ཕུན་སུམ་ཚོགས་པའི་རིག་གནས་ཀྱི་ཕུང་པོ་ཞིག་ཏུ་ལེགས་པར་ཆགས་ནས་ཡོད། དེ་ཡང་མདའ་རྩེད་ཀྱི་གོ་རིམ་ཁྲོད་དུ་ཆེས་ལྟ་རྒྱུ་ཆེ་བའི་ལྟད་མོ་ཞིག་ཡོད་པ་ནི་མདའ་བསུ་ཞེས་པ་ཡིན་ལ། མདའ་སྟོན་གྱི་སྐབས་སུ་ཆེས་ཉན་རྒྱུ་ཡོད་པ་ཞིག་ནི་མདའ་བཤད་ཅེས་པ་དེ་རེད། མདའ་བསུ་ཞེས་པ་ནི་ཕྱོགས་གང་གིས་འཕེན་མདའ་གཏོང་བའི་སྟེང་དུ་མདའ་ཕོག་པའམ། ཡང་ན་གཞན་གྱི་མདའ་ཡི་གོང་ལ་ཕོག་ཚེ། མདའ་ཕོག་མཁན་ཕྱོགས་ཀྱིས་ཀི་དར་དང་འབྲེལ་གཡས་འཁོར་གཡོན་འཁོར་དང་ས་ལྡིང་གནམ་ལྡིང་བྱེད་ལ། མདའ་བསུ་ཚུལ་ལ་ཁྲ་མོ་དགུང་ནས་འཁོར་ཚུལ། གཡང་མོ་ལུག་གི་མཆོང་ཚུལ། པདྨ་ཁ་འབྱེད། གཡུ་འབྲུག་ཁ་སྤྲོད། ཁྲུང་ཁྲུང་དགུང་ནས་ཤར་བ་ལྟ་བུ་སོགས་ལས་རྒྱལ་ཁའི་སྤྲོ་སེམས་མཚོ་ལྟར་འཕྱུར་བ་མངོན་པར་མཚོན་ནས་ཡོད། དེ་མིན་མདའ་སྟོན་གྱི་སྐབས་སུ་གླུ་གར་རྩེད་མོ་མང་བོ་ཡོད་པ་ལས་ཀྱང་མདའ་བཤད་ནི་མེད་དུ་མི་རུང་བའི་ཆོ་ག་གལ་ཆེན་ཞིག་ཏུ་གྱུར་ནས་ཡོད་དེ། སྡེ་བའི་སྐྱེས་པ་ཁ་བདེ་ལྕེ་བདེ་ཞིག་གིས་མདའ་གཞུ་ལག་ཏུ་བཟུང་ནས་མཆོད་བརྗོད་བྱ་ཞིང་ཡུལ་གྱི་བཀོད་པ་རགས་རིམ་བཤད་ཀྱིས་ཉག་ཕྲན་མདའ་མོར་བསྟོད་པ་དབྱངས་ལ་འགུགས་པ་རེད། གཅན་ཚ་ཟེར་དང་མདའ་མོ་གཡང་རྫོང་ཟེར་ཁ། ད་གཡང་མདའ་གི་ཕ་ས་ཟེར་ལེ། ད་ཁ་གཡང་མདའ་དང་བ་གི་གཤིས་ཀྱི་འབྲེལ་བ་ཆེ་ནི་དེ་མོ་ཟེར། དེ་གི་དང་ན་གཅན་ཚ་འདི་ཐོག་འདི་སྤྱིར་གི་ས་གི་ལ་ཀར་བཤད་ཀྱི་ན། ཡང་སྟོད་ན་འབྲོག་བར་ན་རི་མ། སྨད་ན་ཆུ་མ། ས་གི་རིམ་པ་གི་ལ་ཀ་ནས་ཁ་བ་གི་དྲི་མ་ཟིག་བརྒྱུད་རིམ་གི་རང་བཞིན་དེ་ཡོད་ནི། ད་འུ་ཆོ་གི་མདའ་གི་གཡང་མདའ་ཟེར་ན་ད་ཚང་མ་གི་ཤེས་ནི་རེད། ད་མི་མང་གི་དམངས་ཁྲོད་ནས་ཀྱི་རེད། ད་དམངས་ཁྲོད་གི་འདི་ཐོག་འདི་ཡར་དར་བའི་རྒྱུད་གཅིག་བཏང་སོང་ད་ནོ། འདི་ཐོག་ལ་རྒྱལ་ཁ་ངང་ནས་ཐེངས་མ་བདུན་ལ་སྒྲིལ་བཏང་རེད། 2007གི་ལོ་ཀྲུང་གོ་གི་མདའ་འཕེན་ཚོགས་པ་གི་ལ་གཅན་ཚ་ལ་ཐེངས་དང་པོ་ད་གཡང་མདའ་གི་མི་རིགས་སྲོལ་རྒྱུན་གི་མདའ་གི་ཕ་ས་ཟེར་དེ་ཐོག་དེ་ཁོ་ཤིང་ཡོག་ནི་རེད། ཤིང་ཡོག་ད་དེ་གི་ལ་ཀ་ན་ལ་ཁ་ཤིང་ནུ་གི་དེ་ཐོག་དེ་ཐིག་ཐིག་ཐིག་གཅིག་རེད། ད་དེ་ཟི་ཤིང་ཚུལ་ཐག་ཚོ་རྒྱལ་ནང་ནས་གཅན་ཚ་འདི་ད་ཨང་དང་པོ་ཤིང་ནུ་རེད། ཤུལ་བཞག་རིག་གནས་ལ་ཀ་བཤད་ཀྱི་ན། རྒྱལ་ཁའི་རིམ་པ་གི་གཅིག་ད་རྒྱལ་ཁའི་རིམ་པ་གི་གཅིག་གོ་གཅན་ཚ་གི་མདའ་སྟོན་རེད། དེ་མིན་ད་རྒྱལ་ཁ་གཅན་ཚ་ལ་ཞིང་ཆེན་རིམ་པ་གི་གཟིགས་འདི་ཤུལ་བཞག་རིག་གནས་ཟིག་གི་རྣམ་གྲངས་ཟིག་གི་དེ་བོ་ནི་ཟེར་ན་དྲུག་ཡོད་ནི་རེད། ད་ཁུལ་རིམ་པ་ཟིག་གི་དེ་བོ་འདྲ་33ཡོད་ནི་རེད། ད་གཞན་རྫོང་རིམ་པ་ཟིག་གི་དེ་བོ་ནི་ཟེར་ན་105ཡོད་ནི་རེད། སྤྱི་ཚོགས་འཕེལ་རྒྱས་ཀྱི་འགྲོས་དང་བསྟུན་ནས་ལྕགས་མདའ་སྤྱོད་མཁན་ཇེ་མང་ནས་ཇེ་མང་དུ་གྱུར་ཡོད་ནའང་། གཅན་ཚ་སྣང་ར་སྡེ་བའི་ཨ་ཁུ་ཕག་ཀོ་ཡིས་སྲོལ་རྒྱུན་མདའ་གཞུ་བཟོ་བའི་ལག་རྩལ་འདི་ད་བར་དུ་རྒྱུན་བསྐྱངས་ནས་ཡོང་ཞིང་། ཁོ་རང་སྲོལ་རྒྱུན་གྱི་མདའ་གཞུ་བཟོ་བའི་གོ་རིམ་ཧྲིལ་བོ་བྱང་ཆ་ལྡན་ཞིང་། མདའ་ཤིང་འདེམས་སྟངས་དང་གཞུ་བཟོ་སྟངས་ལ་སྲོལ་རྒྱུན་གྱི་ཕྱག་སྲོལ་ཡག་པོ་མ་ཉམས་མ་རྒུད་པར་གནས་ཡོད། དེ་ཡང་མདའ་གཞུ་བཟོ་བའི་གོ་རིམ་གྱི་དུས་ནི་ཅུང་རིང་ཞིང་། ཞིབ་ཚགས་ལྡན་པ་ཞིག་ཡིན་ཏེ། དེའང་ཐོག་མར་མདའ་ཤིང་བདམས་ཀྱིས་དེའི་སྣེ་ཕྲ་ས་ནས་ཉག་སྟོང་བཏོད་ཅིང་། དེ་ནས་སྦྱར་བྱའི་སྒྲོ་དེ་སྒྲོའི་གཞུང་རྟའི་ངོས་ནས་ཆ་སྐྱོན་མེད་པར་ལེགས་པར་བཀོག་རྗེས། རྣོ་གྲིས་སྒྲོ་དེའི་སྒྲོ་སྟེང་སྙོམས་པར་གཞོགས་ཏེ། སྦྱར་ལྕེ་བྱུགས་ནས་མདའ་སྟོང་གི་མཚམས་སུ་སུམ་ཤུར་རམ་བཞི་ཤུར་བྱས་ནས་སྦྱོར་བ་སོགས། མདའ་སྒྲོ་ཁོ་ནའི་བཟོ་སྟངས་འདི་ལ་བལྟས་ན་ཡང་། ཉག་ཕྲན་མདའ་མོ་ཞིག་དང་མཆོག་དཀར་གཞུ་མོ་ཞིག་ལེགས་པར་གྲུབ་རྒྱུ་ནི་དེ་འདྲའི་ལས་སླ་མོ་ཞིག་མིན་པའང་ཚོར་ཐུབ། ད་ཨ་མྱེས་ཨ་མྱེས་ཀྱི་བཞག་བཞག་ནོ་གི་སྲོལ་རྒྱུན་རྫི་བོ་ཁ་ཤས་ལག་རྩལ་རྫི་བོ་འདི་དག་འདི་ཉན་ནས་སྡེ་བ་སོ་སོ་ན་ལ་ད་ཅང་མ་ཎི་གི་ཚེ་འདི་ཐོང་གོ་འདི་འོར་གི་འཇུག་མེད་གི་དམིགས་ཡུལ་འདྲ་མོ། འདི་འོར་གི་མ་བཞག་ན་ད་འདི་དག་འདི་ད་ཉན་དང་ནོ་གོང་འཕེལ་ལ་གཏོང་རྒྱུ། མ་ཉན་པ་ཁ་སླར་གསོ་ལས་ཇེ་ཇེ་ཇེ་ལེགས་གཏོང་རྒྱུ། འདི་གི་ལ་ཀ་ང་རང་ག་ཡིན་གྱི་ན་ལ་ད་ཅིག་སྡེ་བ་གི་ཅིག་ཡིད་བཞིན་གི་ནོར་བུ་ལྟ་ཞིག་གི་གཙོ་བོ་བཞག་འདི་དག་འདི་ད་ཅིག་སྲོལ་རྒྱུན་རྫི་བོ་འདི་རང་གི་མགོ་ནས་མཇུག་བར་དུ་ད་མ་འོངས་མཚོན་གྱི་ན་ད་སློབ་མ་འགའ་རེ་ཟོ་ནང་བསྡུ་ལེན་ཡིན། དེ་གི་ད་དང་ད་འདི་ལག་རྩལ་འདི་ལྕང་རྫ་ས་ཁུལ་ཟོ་མཚོན་གྱི་ན་ལ་ཧ་ར་ཅིག་འཕེལ་རྒྱས་གཏོང་རྒྱུ་གི་དམིགས་ཡུལ་ནན་མོ་གཏོང་གི་ཡོད། གཅན་ཚ་རྫོང་བདེ་ཆེན་སྡེ་བའི་བློ་བཟང་ཉི་མ་ནི་ཆུང་དུས་ནས་ལག་ཤེས་བཟོ་རྩལ་ལ་འཇོན་པའི་མི་ཞིག་ཡིན་ཏེ། དེ་ནི་ཁོ་བོའི་ཁྱིམ་རྒྱུད་ཀྱིས་ཕྱག་སྲོལ་རྒྱུན་འཁྱོངས་དར་སྤེལ་བྱས་ནས་ཡོང་བ་ཡིན་ཞིང་། ཐང་ག་འབྲི་བཞེངས་དང་འབག་བཟོ། ལྡེབས་རིས་ཀྱི་སྣུམ་ཚོན་རི་མོ་སོགས་གང་ལའང་བྱང་ཆ་ལྡན་ཞིང་། ལས་ཀ་དེ་དག་ནི་ཁོ་བོའི་མི་ཚེའི་འཚོ་རྟེན་གྱི་གཞི་མ་དང་། ཡུལ་གྱི་སྐྱེ་བོའི་ཁས་ལེན་གུས་བཀུར་དུ་བརྩི་བའི་སྙན་དང་གྲགས་པའང་གང་འཚམ་ཡོད་ཀྱང་། ལོ་འགའི་སྔོན་ནས་བཟུང་ཁོ་རང་གཅན་ཚ་རྫོང་གི་གཟུགས་འདས་ཤུལ་བཞག་རིག་གནས་རྒྱུན་འཛིན་གྱི་མི་སྣའི་མིང་ཐོའི་གྲས་སུ་ཚུད་ཡོད། ཁོ་ལ་དེ་ལས་ལྷག་པའི་དགའ་ཕྱོགས་ཤིག་ཡོད་པ་ནི། མདའ་གཞུ་དང་འབྲེལ་བའི་རིག་གནས་སྒྱུ་རྩལ་སྐོར་གྱི་ཤེས་བྱ་འཚོལ་སྡུད་དང་། གནའ་དེང་ཟུང་འབྲེལ་གྱི་མདའ་ཡི་བཤད་པ་ཤར་མར་བརྗོད་པའི་མི་བུ་ཞིག་ཀྱང་རེད། དེ་བས་ང་ཚོས་ཀྱང་ཁོ་བོའི་མདའ་བཤད་འདི་ལས་ཉག་ཕྲན་མདའ་ཡི་བྱུང་བ་དང་མཆོག་དཀར་གཞུ་ཡི་ཁྱད་ཆོས་རགས་ཙམ་ཞིག་ཀྱང་བློ་རྒྱུད་ལ་ལེན་ཐུབ་པར་གདོན་མི་ཟ། དེ་དང་ད་ཁྱོད་དང་མ་རྣམ་གཉིས་བཟོ་ལྷ་མདའ་ཟེར། ད་ཚེ་མདའ་ཟེར། ད་གཡང་མདའ་ཟེར། དཔའ་མདའ་ཟེར། རྩེ་མདའ་ཟེར། ད་མདའ་དུ་མོ་ཅིག་རིགས་ལྔ་ཡོད་ཟེར་ན་མྱི་གི་གྲངས་གི་དེ་ག་བཤད་གི། ད་དེ་ན་དེ་ཉན་རྒྱུ་ཡོད་གི་ངོ་མ། ད་དེ་ན་དེ་ལང་དང་ད་རེ་རེ་རྟེན་འབྲེལ་གི་ཚིག་རེད། ད་ངས་མདའ་བཤད་འདི་ཚོ་མཚོན་གྱི་ན་ལོ་ལོན་གི་མི་ང་ཁ་ནས་ད་ཕྱོགས་བསྡུས་འདྲ་མོ་ཡིན་ལེ་གན། དེའི་འཕྲོ་ནས་ད་དེའི་མར་སོང་ན་མཚམས་ཟིག་ད་མདའ་གཞུ་གཉིས་ཀ་ཁ་རེ་བསྟོད་པ་ཟིག་ནས། འཆམ་གི་ནང་ན། གར་འཆམ་གི་ནང་དུ་ན་ད་ཤ་བདའ་རྒན་རྒོན་ཟེར། ད་ཤ་བདའ་རྒན་རྒོན་གཉིས་ཀྱི་བཤད་པ་ཟེར་བྱུང་། དེའི་ནང་ན་ད་ཟེར་མདའ་གཞུ་གཉིས་ཀ་བསྟོད་པ་ཟིག་ད་བ་ཀག་ཤིག་གི་ཅིག་ཡ་མཚན་ཡོད་ནི་ད་ཡིན་འདྲ་ཡིན་ནི། ད་དེ་ཚོ་ཡིན་ན་ད་དེ་ཚོ་ནང་ང་ཚར་ཡང་ཅིག་ཇེ་རྒྱས་ཇེ་ལེགས་གཏོང་ཆེད་ལ་དེ་ར་ནང་ང་བཞག་གི། ད་ཅིག་བཤད་པ་དེ་དེ་མོ་ཟིག་གི་སྒོ་ནས་ད་མདའ་གི་རིགས་དེ་འདྲ་བ་གི་མདའ་གི་བྱུང་རིམ། ད་དེ་མོ་ཟིག་གི་སྒོ་ནས་ད་དྲ་ཁའི་ཁ་གཡང་ཟིག་གི་ད་མཇུག་རྫོགས་སོང་ནོ། ད་ངས་བཤད་པ་དེ་ཚོ་མཚོན་གྱི་ན་བཤད་པ་བཤད་གོ་ནོ་མདའ་བཤད་ཟེར་གོ་ནོ་དེ་མོ་ཟིག་རེད་ཡ། ཡ། ད་གནམ་ལ་བལྟས་ན་སྐར་མ་བཟང་གི། ས་ལ་བལྟས་ན་དུས་ཚོད་བཟང་གི། བར་གི་གཟའ་སྐར་འཕྲོད་སྦྱོར་བཟང་གི། བཟང་གསུམ་འཛོམས་པའི་རྐང་བ་ནས། ཡ། ད་ཐོག་མར་ངས་ཉག་ཕྲན་མདའ་མོའི་དར་བ་རྣམ་གསུམ་ཟིག་ཅིག་བཤད་ན། དེའི་སྐལ་བ་མཆོག་གི་སྟོང་བོ་ལ་མདའ་མོ་མ་དར་མདའ་མོ་དར་ཟིག། མདའ་དར་བ་ལྷ་ཡུལ་ཁ་མ་དར་ཟིག། ཡིན་ད་ལ་ལྷ་མི་གཉིས་གི་འཐབ་ར་འཛིན་དུས་ལྷ་ཡི་དབང་བོ་བརྒྱ་བྱིན་གི་གཡས་གཤམ་གི་མགོ་མ་མཚོན་ཆ་སྒྲིག་ཟིག། མཚོན་གི་མགོ་མ་མདའ་གཞུ་སྒྲིག་ཟིག། ཡིན་ད་གཞུ་ཆག་པར་ཚང་བ་དཀར་ཡོལ་གདོང་ཟིག། མདའ་ཉག་ཕྲན་ཐམས་ཅད་འགལ་བའི་གླུ་ཟིག། མ་གོང་མིན་རྒྱལ་མོའི་གཞུ་དུག་ཀ་ཟིག། ལྷ་མོ་སྟོང་གི་ཞུ་དར་ཡེ་ལེ། ཡིན་ད་ལྷ་དམག་འབུམ་གི་ཐེ་བ་དྲངས་ཟིག། ལྷའི་དབང་བོའི་རྒྱལ་ཁ་དེ་ནས་བླངས་ངས། ལྷ་རྒྱལ་ལོ་སྐུ་དེ་ནས་བསྟན་ཟིག། ཨ་གེ་ལྷ་མདའ་གསེར་གྱི་ཟིག་ནོ་དེ་ནས་བྱུང་ནས་གསེར་གྱི་ཅན་རེད་ལ། ཡ། ད་དེ་ནས་འཛམ་བུའི་གླིང་ང་དར་ཟིག། རྒྱ་གར་ཁྱེད་ཀྱི་ཞིང་ཁམས་གི་རིག་འཛིན་གསང་སྔགས་དགའ་ཚལ་ནས་པདྨ་ཀ་རའི་ཁྲི་སྟེང་དུ། ཡེ་རྒྱལ་ཨོ་རྒྱན་པདྨ་འབྱུང་གནས་ཀྱི་ཚེ་མདའ་དཀར་བོ་གསེར་སྟོང་མ། ལྷ་རྫས་གོས་ཀྱི་མགུལ་ཆིངས་རྒྱལ་བའི་ཚེ་ལ་གསུམ་གྱི་ཏིང་འཛིན་སྒོམ་མའི་མགོ་ནག་མི་ལ་ཚེ་གཡང་གི་གི། ཡ་ཨ་གེ་ཚེ་མདའ་གསེར་གྱི་ཟིག་ནོ་དེ་ནས་བྱུང་ནས་གསེར་གྱི་ཅན་རེད་ལ། ཡ། ད་དེ་ནས་ལྕང་ལོ་ཅན་ན་དར་ཟིག། རྣམ་པར་རྒྱལ་བའི་ཁང་བཟང་ནས་རྒྱལ་པོ་ཆེན་པོ་རྣམ་སྲས་གི། ཡིན་ད་ས་ལེ་སྦྲམ་གི་གཡང་བྲེའི་ནང་ང་རིན་ཆེན་བྱེ་བའི་མཎྜལ་འབུལ་བའི་དེ་སྟེང་ང་གཡང་གི་མདའ་མོ་བཙུགས་གི། དར་ཚོན་སྣ་ལྔའི་གཡང་དར་བཏགས་གི། ཡིན་ད་སྐེ་ལ་ཕྱོགས་ཀྱི་མེ་ལོང་བཀོད་ལས་སྟོང་གསུམ་དཔལ་འབྱོར་གཡང་ང་གི་གི་རྣམ་སྲས་མཛོད་ཆེན་དེ་ནས་གྲུབ་ཟིག། ཨ་གེ་གཡང་མདའ་གསེར་གྱི་ཟིག་ནོ་དེ་ནས་བྱུང་ནས་གསེར་གྱི་ཅན་རེད་ལ། ཡ། ད་དེ་ནས་ཁ་བ་ཅན་ན་དར་ཟིག། ནང་གེ་སར་གླིང་དཀར་སྟོད་ལ་དར་ཟིག། གླིང་གི་གེ་སར་རྒྱལ་པོ་ར་གྲུབ་ཆེན་དཔའ་རྟུལ་80་གི། ཡིན་ད་སྐྱེན་པོ་ཆོག་གར་གཞུ་མོར་བཀོད་ལས་ཕྱོགས་བཞི་དགྲ་བཞི་དམ་མ་བཏགས་ཟིག། རྒྱལ་ཕྲན་མང་བོ་དབང་ང་བསྡུས་ཟིག། རྫོང་ཆེན་18་ནོ་མ་ལང་ངེ། ཡ་ཨ་གེ་དཔའ་མདའ་གསེར་གྱི་ཟིག་ནོ་དེ་ནས་བྱུང་ནས་གསེར་གྱི་ཅན་རེད་ལ། ཡ། ད་དེ་ནས་གཅན་ཚའི་ཡུལ་ལ་དར་ཟིག། ས་གཅན་ཚ་མདའ་མོའི་ཕ་ས་ནས་དཔའ་ཚ་ཞང་མདའ་མོའི་བུ་རྒྱུད་འདི། རྒན་པ་ཧ་ཁུ་མན་ཆད་དྲ་ཆུང་བ་ཤ་ཡི་ཡན་ཆད་གི་ཧོ་རེ་རེ་ལག་ན་གཞུ་རེ་ཡོད་གི། གཞུ་རེ་རེ་སྟེང་ན་མདའ་རེ་ཡོད་གི། མདའ་རིང་ང་མི་འཇོག་སྐུ་ག་དྲང་། ཡེ་སྐུ་ག་དྲང་ངའི་མདའ་རྩེ་ཡེ་གི། རྩེ་རྩེ་གི་ང་མ་མདའ་སྟོན་ཡིན་ལེ་ཨ་གེ་རྩེ་མདའ་ཟེར་གྱི་བཟོ་ནོ་དེ་ནས་བྱུང་ནས་ཟེར་གྱི་ཅི་རེད་ལ། ཡ། ད་མཚམས་འདི་ནས་ངས་ཉག་ཕྲན་མདའ་མོའི་ཆེ་བ་རྣམ་གསུམ་ཟིག་ཅིག་བཤད་ན། ཡེ་འདི་མདའ་མཁན་བསམ་པའི་དོན་གྲུབ་ཀྱི་མདའ་ཤིང་མ་རྙེད་མདའ་ཤིང་རྩ་ཟིག། མདའ་ཤིང་རྩ་ཡི་ལོ་གསུམ་འགོར་ཟིག། མདའ་ཤིང་རྒྱ་རྫོང་ནགས་ནས་རྙེད་ཟིག། དཔེ་འཇོག་མ་རྙེད་དཔེ་འཇོག་རྩ་ཟིག། དཔེ་འཇོག་ཁ་བ་ཅན་ན་ཡི་ཟིག། ཡེ་འདི་བོད་སེམས་རྒྱུད་དཀར་རོ་དཔེ་ལང་ངེ་རྩོམ་པ་ཀ་རའི་རྒྱན་ལྡན་ཟིག། ཕྱི་རྗེས་དྲང་ནོར་ཆག་བཞག་གི་ཤིང་བཟོ་དགའ་པའི་ཐུགས་ཐབས་ཟིག། ཁོག་རྒྱ་ཡངས་ནོར་ཆག་བཞག་གི་ཡེ་འདི་ཞབས་རྒྱུད་དགོད་པའི་རྒྱུ་གཏད་ཟིག། མཐུན་སྒྲིལ་བརྟན་ནོར་ཆག་བཞག་གི་སྟག་ཤན་མ་རུ་ཅོ་ཅོ་ཟིག། རིག་ཤེས་རྩལ་ལ་དཔེ་ལང་ངེ་གནམ་ལྕགས་ངར་མའི་འདི་པད་ནས་ཟེར་གྱི་ཅན་རེད་ལ། ཡ། ད་ངས་ལོག་ཁ་ཡོང་གི་ཆོག་པར་ཞི་མོ་འདི་བསྟོད་པ་མདོར་བསྡུས་ཟིག་ཡིན་ན་འདི་བཟོ་འབུ་ཁོ་སྐར་མའི་ཚ་བོ་གི། ཡེ་འདི་ཤིང་འཛམ་བུ་60་ཞི་མོ་གི་ཟིག། ནང་ཆུ་ལང་ངོ་མའི་ར་གི་ཤན་ཟིག། ཕྱི་གངས་སེང་སྐར་མའི་བུ་དཔེ་གཡོག་ཟིག། ཡེ་འདི་འབྲོང་རི་མོར་གོ་གི་གཞི་སྡུག་པད་ཟིག། ལྷ་བླ་མེད་ཉེ་གི་གཡུ་ཐབ་རི་ལྷའི་དབང་བའི་ཉེ་རུང་མ་བཙོང་ཟེར་གི། གླིང་སེང་ཆེན་རྒྱལ་བའི་གདན་འདི་བྲིས། ཡེ་འདི་གླིང་གི་བ་ཡེ་རུང་མ་ཡེར་ཟེར་གི། འདི་འབེན་གང་བསྟན་ལ་ཡང་ཐུག་མི་ནོར་ཟེར་གི། མདའ་གང་འོག་གི་དགྲ་བོ་མི་འཆོར་ཟེར་གི། ཡེ་ངའི་ལག་གི་ཞི་མོ་འདི་བསྟོད་པ་མདོར་བསྡུས་ཟིག་ཡིན་ན་འདི་མོ་ཟིག་ཡིན་ནི་ཟེར་གྱི་ཅན་རེད་ལ། ཡ། ད་མཚམས་འདི་ནས་ངས་རྒྱབ་བཤད་ཚིག་རྩ་མདོར་བསྡུས་ཡིན་ན། ཡེ་ས་སྐྱ་མཛེས་ཡིད་ཀྱི་མདའ་བ་རྣམ་པ་ཚོ་མཚོན་ན་གཞི་ཆོག་གི་འགུག་གི་དཔུང་རྩལ་ཡོད་གི། མདའ་སྐྱེན་པོ་ཧེང་གི་ཐེབས་རྩལ་ཡོད་གི། འབེན་དྲང་ང་ཧོག་གི་ཡིད་བཟོན་ཡོད་གི། ཤ་ཆུང་ཆུང་ཞན་འདྲའི་འཁོར་སོ་ཡག་གི། འབྲུག་ཡོང་ནས་ཀྱག་འདྲའི་ཀི་སྒྲ་ཡོད་གི། སྐྱེ་བོ་མོ་གང་ལ་ལྟད་མོ་ཡོད་གི། ཡེ་འདི་ས་འཛམ་བུའི་གླིང་ང་ངོམ་རེ་ཡོད་གི་ཟེར་གྱི་ཅན་རེད་ལ། ཡ། ད་ངས་ལོག་ཁ་ཡི་གི་མདའ་མོ་འདི་ལྷ་ཚེ་དཔག་མེད་གི་ཚེ་མདའ་ཡིན། ཚེ་ཐག་རིང་གི་བཀྲ་ཤིས་ཤོག། འཇམ་པའི་དབྱངས་གི་ཕྱག་མདའ་ཡིན། རིག་གཞུང་དར་གི་བཀྲ་ཤིས་ཤོག། གནམ་ཐེ་སེ་གི་གཡང་མདའ་ཡིན། འབྱོར་ཕྱུག་རྒྱས་གི་བཀྲ་ཤིས་ཤོག། སྤྱིར་གི་ཁྲོན་པའི་རྩེ་མདའ་ཡིན། སྤྲོ་བཞིན་བརྩེ་བའི་བཀྲ་ཤིས་ཤོག། བཀྲ་ཤིས་གཡང་དུ་འཁྱིལ་བའི་བཀྲ་ཤིས་ཤོག། བཀྲ་ཤིས་མི་འགྱུར་བརྟན་པའི་བཀྲ་ཤིས་ཤོག། གཅན་ཚའི་ས་ཆ་རུ་མདའ་ཡི་རིག་གནས་དར་བ་དང་བསྟུན་ནས་མདའ་ཡི་སྐོར་གྱི་བྱེད་སྒོ་རབ་དང་རིམ་པ་མང་བོ་སྤེལ་དང་སྤེལ་མུས་སུ་ཡོད་ཅིང་། ལོ་སར་དང་མདའ་སྟོན་གྱི་སྐབས་གང་ཡིན་རུང་མདའ་དང་འབྲེལ་བའི་རིག་རྩལ་རྩེད་མོ་གྱ་ནོམ་པ་ཀུན་ལ་གཟིགས་འབུལ་གནང་ཞིང་ཀུན་གྱི་ཆེས་དགའ་བསུ་ཀྱང་ཐོབ་པ་རེད། ད་ལྟ་གཅན་ཚ་རྫོང་རིག་གནས་ཁང་དུ་ལས་ཀ་གཉེར་བཞིན་པའི་ཀུན་བཟང་ལ་མཚོན་ནའང་དང་ཐོག་དགེ་རྒན་གྱི་ལས་གནས་ནས་ད་ལྟ་རིག་གནས་ཁང་དུ་གཟུགས་འདས་ཤུལ་བཞག་རིག་གནས་རྒྱུན་འཛིན་དང་དར་སྤེལ་གཏོང་བར་སྣེ་ཁྲིད་ཀྱི་འགན་འཁུར་ཡོད་ལ། གཅན་ཚ་ས་ཆའི་ཐུན་མིན་མདའ་ཡི་རིག་གནས་གཙོས་དམངས་སྲོལ་རིག་གནས་ཀྱི་སྐོར་ལ་ཆར་བ་ཆུ་གྲོགས་དང་ཆར་བ་གྲུ་འདེགས་ཀྱི་ཚུལ་དུ་ལས་ཀའང་གང་འཚམ་བསྒྲུབས་དང་སྒྲུབ་མུས་སུ་ཡོད། ཁོ་རང་ཡང་ལག་ཏུ་མདའ་གཞུ་ཐོགས་པའི་མདའ་མོ་རྫོང་གི་མདའ་བ་ཡིན་ལ། ངག་ལ་མདའ་བཤད་འཁྲུངས་པའི་ཁྲོམ་ཆེན་སྲིད་ཀྱིས་གནོན་པའི་བཤད་མཁན་ཀྱང་ཡིན། ང་རང་ཉིད་ཀྱིས་ན་གཅིག་ན་རིག་གནས་ཤེས་ཡོན་ཟིག་སྦྱངས་བཏང་ནོ་ར། གཉིས་ན་ཡང་མདའ་རྩེད་ཀྱི་རིག་གནས་འདི་གི་ནང་ནས་ཡིན་ན་བཤད་པ་གི་རིག་གནས་འདི་ཚོ་ཡང་དམིགས་བསལ་གྱི་རེད། འདི་ཡིན་ན་དར་ཆེ་བ་ཞིག་གཏོང་ཐུབ་ན་ཧྲ་གི་བསམ་མི་རང་ཉིད་ཀྱིས་ཡིན་ན་ད་འདི་བཤད་པ་འདི་ཅིག་ཐོག་ཡིན་ན་ཁ་འབད་པ་འདྲ་འདྲ་ཡེ་ལས་དེ་གི་ད་བར་དུ་ཡིན་ན་ད་རང་ཉིད་ཀྱི་གཅན་ཚ་གི་མདའ་སྟོན་གི་སྐུལ་བ་སོང་ཡིན་ན་བཤད་པ་འདི་ཁོ་འདི་ཅིག་བཤད་ལས་མང་ཚོགས་ལ་འདི་ཁོ་འདི་ཅིག་ལོག་གི་བཞག་གི། དེ་གི་རྗེས་ནས་ཡིན་ན་ཡང་སློབ་གྲྭ་གི་ནང་ཚོ་སོང་ཡིན་ན་ཁ་སློབ་མ་རིགས་ཀ་ར་འདི་གི་སྐོར་ནས་ཡང་ཤེས་བྱ་ཐོག་ཏུ་མ་བརྒྱུད་བསྒྲགས་ལས་ཁི་ཆོ་ལ་ཡིན་ན་འདི་རྒྱུན་འཛིན་ཡིན་གི་ཞིག་ད་དེ་མོ་གི་ལས་ཀ་གཉེར་དགོས་ནི་དེ་མོ་ཟིག་ཡིན། ཡ། ད་དེ་རིང་གནམ་ལ་བལྟས་ན་སྐར་མ་བཟང་གི། ས་ལ་བལྟས་ན་དུས་ཚོད་བཟང་གི། བར་ན་གཟའ་སྐར་གྱི་རྒྱུ་བ་ཡག་གི། བཀྲ་ཤིས་པའི་ཉི་མ་ཕུན་སུམ་ཚོགས་པའི་སྐར་མ། བདེ་ལེགས་འབྱུང་བའི་དུས་ཚོད་ད་ནངས་ཉིན་ཤར་གྱི་རྩེ་མོའི་རྟེན་འབྲེལ་གྱི་མགོ་མ་འདི་ལ། ལྷོ་འཛམ་བུ་གླིང་གི་བྱང་ཕྱོགས་ལྷོ་ཁ་བ་ཅན་གྱི་ཡུལ་ཁམས་ས་མདོ་སྨད་ཡུལ་གྱི་ཐིག་ལེ་སྲིན་པོ་རྫ་རྒྱུད་ཀྱི་འདབས་རོལ། བྱང་ཙོང་ལ་རིང་མོའི་ནང་ཤར་རྨ་ཆུ་སྔོན་མོའི་རྟ་ཁུག་ལྷོ་དགུ་ཆུ་གསུམ་མའི་འབབ་ཁུག་སྨད་མདོ་སྨད་གཡང་གི་ར་བ། ཕྱི་ལྟར་བསྟན་པའི་འབྱུང་ཁུངས་མཁས་པ་མི་གསུམ་གྱི་བཞུགས་གནས་ལྷ་ལུང་དཔལ་རྡོར་གྱི་སྒྲུབ་ཕུག་བསྟན་པའི་མེ་རོ་གསོ་ས་རིག་གནས་རྔམ་ཁ་ཐུག་ས། མདའ་མོ་རྫོང་གི་ས་ཆ་ལ་འཛམ་གླིང་ཡུལ་གྲུ་མང་བོ་མགྲོན་ལ་ཚོགས་ནས་གསེར་གྱི་རི་རབ་བརྩིགས་ཡོད་གི། ཆང་གི་རྒྱ་མཚོ་བསྐྱིལ་ཡོད་གི། ཡ་དེས་ན་བོད་ཁ་བ་ཅན་གྱི་ལུགས་སྲོལ་སྲིད་པ་རྒན་པའི་འགྲོ་ལུགས་ལྟར་ངེད་བཞི་བ་ཚང་གི་རེ་བ་སྐོང་ང་། མདའ་མ་འདར་གི་སྐད་ལ་དྲང་ང་། ཆ་མ་ཆོག་གི་མདའ་བྱེད་ཙིག་ཡིན་ཟེར་གི་ཟེར་རྒྱུ། ཡ། ད་ངའི་ལག་གི་ཆོག་ཁར་ཞི་མོ་འདི་ཚོ་བསྟོད་པ་རྣམ་གསུམ་འདྲེ་ཡིན་ན། གཞི་ཡ་མཆོག་ཤ་ར་དཀར་རོ་ཡིན། མ་མཆོག་འབྲོང་ར་སྨུག་པོ་ཡིན། གཞི་ཐིག་གོས་རྒྱན་ཁྲ་མོ་ཡིན། དང་ཐོག་ལྷ་ཆེན་ཚངས་པའི་སྦྲུལ། ལྷ་ཕྲུག་འབུམ་གྱི་གཡང་ལ་བཀུག་བར་དུ་དགྲ་ལྷ་དབལ་མོའི་གསུང་། སྐུ་ལྷ་གཉན་པའི་མཛོད་དུ་བཟུང་། ཐ་མར་གེ་སར་རྒྱལ་བའི་གཡང་གཞི་ཞེས། དཔའ་ཐུལ་སུན་གྱི་དཔའ་གཡང་བསྩལ། དེ་རིང་བདག་གི་ལག་ལ་ཐོན། མདའ་མོ་རྫོང་གི་རྩིས་གཞི་ཡིན། གཞི་ཡ་མཆོག་དཀར་རོ་ལྷ་ཡི་ཚེ། མ་མཆོག་མ་བྲིས་ཀླུ་ལ་བཅོལ། ཆང་བཟུང་སྐུ་ལྷ་གཉན་གྱིས་བཟུང་། མདའ་ནས་དགྲ་ལྷ་གཉན་པའི་གྲི། གཞི་ཡ་མཆོག་འདི་ལ་རྟ་མདང་བཟུང་། རྟ་འདོ་བ་100་གི་རིན་ཐང་ཡོད། གཞི་མ་མཆོག་འདི་ལ་མཛོ་མདང་བཟུང་། མཛོ་ཆུང་ཀུར་100་གི་རིན་ཐང་ཡོད། མདའ་མོ་རྫོང་གི་བུ་རྒྱུད་ལ། ཉི་རེ་ལག་ལ་གཞུ་རེ་བཟུང་། དར་མཚོན་སྣ་ལྔ་སྤྲིན་ནས་གཡོགས། སེམས་ཚིག་ན་ལྷ་ཡི་རྒྱལ་ཁ་ཡིན་ནི་ཟེར་གི་ཟེར་རྒྱུ། ཡ། ད་ངའི་ལག་གི་ཉག་ཕྲན་མདའ་མོ་འདི་ཚོ་བསྟོད་པ་རྣམ་གསུམ་འདྲའི་ཡིན་ན། ནགས་ཕྱུག་མོའི་རྫོང་གི་གསོམ་དཀར་ཤིང་། ལག་མཁས་པའི་ཤིང་བཟོས་གཞོག་པའི་ཚེ། ད་ལྟ་བྱིས་པའི་གོམ་རྩེ་འདྲ། མདའ་སར་སྒྲོ་བཞི་སྤྲོད་པའི་ཚེ། འཇམ་འཇམ་མ་ལས་ཕྱག་ཟུང་འདྲ། རྣོན་གྱི་ངོ་མོ་སྤྲོད་པའི་ཚེ། ངར་ངར་ཐོག་རྒོད་འབར་བ་འདྲ། བུ་ཐ་ཚར་རྒྱུ་ནས་ཕན་པའི་ཚེ། སྒོ་ཐང་ཁུར་གནམ་འཕང་ཅན་འདྲ་ཡིན། འབྲུག་སྤུན་བཞི་རླུང་ཁ་ཕྱེ་བའི་ཚེ། གཡུ་འབྲུག་སྟོང་གནམ་ནས་གྲགས་འདྲ་ཡིན། འདིའི་སྔོན་མོའི་འབེན་ལ་ཕོག་པའི་ཚེ། ཐོག་དམར་བོའི་བྲག་ལ་ཕོག་འདྲ་ཡིན། མདའ་སྒྲོ་བཞི་ཚད་ཀྱི་ཁ་རྗེ་ཅན། ཡུལ་ཡང་རྫོང་འདན་མའི་བུ་རྒྱུད་ཀྱི། ས་ཤག་ཚེར་སྟོང་ལ་ཕན་པའི་ཚེ། ཁ་མིག་སྐུད་པ་བརྒྱུས་འདྲ་ཡིན། སྤོ་ཐོ་འཕང་བའི་འབེན་འདྲ་ལ། ཐོ་རྩེ་མོར་ཕོག་པའི་ཚེ་ཉིད་ལ། གནམ་ལྕགས་ཐོག་གི་ངར་ཤུགས་ཡོད། གཡང་མདའ་རྫོང་གི་བུ་རྒྱུད་ལ། མདའ་ཉག་ཕྲན་བཞི་ལ་སྦྱར་ཉན་ནི། མདའ་གན་འཕར་ཕོག་པར་ཡིད་བཟོ་ཡིན། མདའ་མོ་རྫོང་གི་རྩེ་སྐྱེ་ཡིན། གངས་ཅན་བོད་ཀྱི་གཡང་མདའ་ཡིན་ནི་ཟེར་གི་ཟེར་རྒྱུ། ཡ། ད་དེ་རིང་ཡུལ་ཕྱོགས་ཀུན་ལ་བཀྲ་ཤིས་པའི་ཁ་གཡང་ཟིག་བོས་ན། ངའི་ལག་ལ་བཟུང་བའི་མདའ་མོ་འདི་ཚེ་དཔག་མེད་ཀྱི་ཚེ་མདའ་ཡིན། ཚེ་ཐག་རིང་གི་བཀྲ་ཤིས་ཤོག། འཇམ་པོ་གཡང་གི་ཕྱག་མདའ་ཡིན། རིག་གནས་དར་གི་བཀྲ་ཤིས་ཤོག། གནམ་ཐེ་སྲས་ཀྱི་གཡང་མདའ་ཡིན། འབྱོར་བ་རྒྱས་པའི་བཀྲ་ཤིས་ཤོག། གེ་སར་རྒྱལ་པོའི་དཔའ་མདའ་ཡིན། དགྲ་མགོ་གནོན་པའི་བཀྲ་ཤིས་ཤོག། གཅན་ཚའི་ཡུལ་གྱི་རྩེ་མདའ་ཡིན། ཡང་ཡང་རྩེ་གི་བཀྲ་ཤིས་ཤོག། བཀྲ་ཤིས་གཡང་དུ་འཁྱིལ་བའི་བཀྲ་ཤིས་ཤོག། དམངས་ཁྲོད་ཀྱི་སྒྱུ་རྩལ་རྣམ་གྲངས་གང་ཞིག་ཡིན་རུང་དེ་དག་ནི་ལོ་རྒྱུས་ཀྱི་དུས་ཡུན་རིང་བའི་འགྲོས་དང་བསྟུན་ནས་འཛིན་སྐྱོང་སྤེལ་གསུམ་བྱས་ནས་ཡོང་བ་ཤ་སྟག་ཡིན་པས། མདའ་ཡི་རིག་གནས་འདི་ཉིད་གནས་དུས་ཁོར་ཡུག་དང་འཚམ་པར་འཕེལ་རྒྱས་འགྲོ་བཞིན་པའི་གནས་སྟངས་ཡག་པོ་འདི་ནི་གཅན་ཚ་རྫོང་རིག་གནས་ཁང་སོགས་འབྲེལ་ཡོད་ལས་ཁུངས་དག་གིས་མྱི་ངོ་ལྷ་ངོ་སྤྲད་ཅིང་ལྷ་ངོ་ཉི་མ་ཤར་བའི་ལས་ཀ་མང་པོ་བསྒྲུབས་དང་སྒྲུབ་བཞིན་ཡོད། ཉེ་བའི་ལོ་འདི་གར་ཁོང་ཚོས་གཅན་ཚའི་ཡུལ་གྲུ་འདིའི་ངག་རིག་སྒྱུ་རྩལ་དང་ལག་ཤེས་བཟོ་རྩལ། དམངས་སྲོལ་རིག་གནས་མང་བོ་ཞིག་གི་ཐད་ལ་རྩ་བ་ཚུགས་ཤིང་རྩེ་མོ་རྒྱས་སུ་བཅུག་པའི་བསམ་སྦྱོར་འདི་ཡིས་ང་ཚོས་རྒྱུན་པར་གླེང་ཡོང་བའི་རྒྱུན་འཛིན་བྱེད་པ་འདིའི་རེ་འདུན་ཡོངས་སུ་འགྲུབ་ཡོང་། གཅན་ཚའི་གཡང་མདའ་རྟགས་མ་ཡིས་རྒྱལ་སྤྱིའི་མི་རིགས་མདའ་འཕེན་འགྲན་ཚོགས་དང་མདའ་སྟོན་རིག་གནས་དུས་སྟོན་སྤེལ་བའི་མི་ལོ་10་ལྷག་གི་རིང་ལ། གཅན་ཚ་རྫོང་གི་རིགས་སོ་སོའི་མང་ཚོགས་ཀྱིས་དུས་རབས་གསར་བའི་དགོངས་པ་དང་མཐུན་པའི་ས་གནས་མི་རིགས་ཀྱི་རྣམ་པ་གསར་བ་ཞིག་རྒྱལ་ཁབ་ཕྱི་ནང་གི་མགྲོན་པོ་རྣམས་ཀྱི་མིག་ལམ་དུ་མངོན་ཡོད་པ་སྐབས་རེ་རེའི་དུས་སྟོན་ལས་གསལ་བོར་མཐོང་ཐུབ་ཀྱང་། འདི་དང་འདི་ལྟ་བུའི་རྣམ་དཀར་ལས་ཀྱི་བགྱི་བ་དག་ནི་ཕ་ནོར་འདི་ཉིད་ཀྱི་དབུགས་རྒྱུན་མར་བསྲིང་བའི་ཉེར་ལེན་འབའ་ཞིག་ཡིན་ཏེ། རིག་གནས་འདི་དག་ཐམས་ཅད་ཀྱི་ངོ་སོ་ཕྱོགས་ཀྱི་སྐྱེ་བོའི་གོ་སྐལ་དུ་སྨིན་པའི་ལྷག་བསམ་ཟོལ་མེད་ཀྱི་ས་བོན་འབའ་ཞིག་ཀྱང་མ་ཡིན་ནམ། གཅིག་ད་གི་གྲངས་ཀ་ཅན་གྱི་འགྱུར་རྒྱུ་གཅིག་རེད། གཉིས་ད་གི་འདི་གི་ཕྱོགས་དཔེ་ཚོགས་འདྲ་མོ་དཔེ་ཚོགས་ཅན་དགོས་ལ་ད་གི་དཔེ་ཆ་རང་བཞིན་གྱི་ལས་ལས་ད་དེ་རེད། དེ་སོང་ན་ལ་གཞི་ག་འཇོག་རྒྱུ་འདི་ལ་ཀ་ཡང་གན་ཟིག་དགོས་གི་ཡ། དེ་གི་ལ་ཀ་ད་ང་ཆོ་གི་བརྩོན་ལེན་གཉིས་པ་མི་དགོས། ད་གསུམ་གི་ལ་ཀ་ནི་ད་འུ་ཆོ་གི་ས་གནས་རེ་རེ་གི་དུས་ཆེན་དང་འབྲེལ་ལས་ཡ། ངི་ཆོ་གི་དུས་ཆེན་དང་འབྲེལ་ལས་ད་ངི་ཆོ་གི་མ་ར་རིག་གནས་དེ་ཐོག་དེ་མ་ར་གྲོང་སྡེ་དུ་སྐྱ་གོ་ནི་མི་ཚད་གི་དེ་ཐོག་ཁི་ཆོ་གི་མང་ཚོགས་དང་འབྲེལ་ལས་ད་མང་ཚོགས་གི་ད་གི་ཆི་ན་དུས་ཆེན་དེ་ཐོག་དེ་ཕུན་སུམ་ཇེ་ཚོགས་བཏང་ད་ཁི་ཆོ་གི་ནང་ལ་ད་ནང་གི་རིག་གནས་གི་ནང་ན་མི་སྣ་བ་ནི་ཅན་ཅན་གོ་དེ་ངི་ཆོ་གི་གཉེན་ཟིག་ག་ཕ་ལས་ད་དེ་ག་ལེན་གི་ད་ལས། མདའ་འདི་སྐྱེས་པ་ཕོ་ཡི་བླ་སྲོག་ཡིན། མདའ་འདི་སྟག་ཤར་གཞོན་ནུའི་ལ་རྒྱ་ཡིན། མདའ་འདི་བུ་ཚ་ཡོངས་ཀྱི་རླུང་རྟ་ཡིན། མདའ་འདི་ཕྱྭ་གཡང་འབོད་པའི་གཡབ་མོ་ཡིན། མདའ་འདི་རྒྱུ་ནོར་སྲུང་བའི་གཡང་ར་ཡིན། མདའ་འདི་ཁྱིམ་སོ་དར་བའི་དར་ཤིང་ཡིན་ཞེས་པ་ལྟར། མདའ་ནི་དགྲ་འདུལ་གཉེན་སྐྱོང་གི་དཔུང་ཡ་དང་བགེགས་གདོན་བར་ཆད་སེལ་བའི་མཚོན་རྟགས་སུ་ངོས་འཛིན་པར་བྱ་ཞིང་། གཡང་མདའ་ཞེས་པའི་རྟགས་དང་རྟེན་འབྲེལ་མཚོན་པའི་རིག་གནས་ཀྱི་ཕྱྭ་གཡང་དེ་རང་རེའི་ཁ་བ་ཅན་གྱི་ཡུལ་གྲུ་འདིར་རིམ་པར་ཆགས་ནས་ཡོད། རང་རེ་ནི་གཏམ་དང་དཔེ་ཡི་མཐུན་སྦྱོར་ལས་སྲིད་པ་མངའ་རུ་བསྒྱུར་བའི་རྣམ་དཔྱོད་ཀྱི་ཚ་ཁ་མཐོ་མཐོར་འཁྱེར་མྱོང་ཞིང་། ཕ་རོལ་སྒྲ་ཆེན་ཆམ་ལ་ཕམ་སྟེ་དབང་དྲག་སྟོབས་ཀྱི་རྒྱལ་མཚན་ལྷབ་ལྷུབ་བསྐྱོད་མྱོང་བའི། བཤད་པ་ཞེས་པའི་སྲོག་དང་སྙིང་བོ་མ་ལན་དགེ་གསུམ་གང་ཡིན་ཐམས་ཅད་མདོར་དེད་ན་རང་རེའི་ཕ་མེས་ནས་བརྒྱུད་ཡོང་བའི་ངག་གི་སྒྱུ་རྩལ་ཁྱད་འཕགས་པ་དེའི་ཤེས་ནུས་འཇོན་གསུམ་ཡིན་པས་ན། རང་ཉིད་རང་གི་འཚོ་བ་དང་ཆུ་ལ་ཆུ་བཞག་ཏུ་འབྲེལ་ཞིང་། རང་གི་བུ་རབས་ཚ་རྒྱུད་ལ་ཡང་རྡོ་ལག་བརྒྱུད་ཀྱིས་སྤེལ་དགོས་པ་འདི་ནི་གནད་ཀྱི་དམ་པ་དེའོ།